House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལེ། ངའི་ཡུ་ཊུབ་ནས་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ཨ་ནི་ད་ལྟ་སླེབས་ཚར་ཟིན་པ་ཕ་ནས་ཚུར་ད་ང་ནད་པ་དེ་ལྟ་འདོད་པ་ངའི་གྲོགས་པོ་ཞུ་བ་བློ་བཟང་ཟེར་ཨར་ཊིསི་ཅིག་ཡོད་རེད། ཁོ་རང་ལྟ་འདོད་པ་སྙིང་རྗེ། ཨ་ནི་ཁོ་རང་ལྟ་མཁན་སུ་བྱས་ཡོད་མ་རེད། ད་ལྷ་བྲིས་དཔེ་མ་སྲིད་ཁོ་རང་དཔེ་མཆོག་གྱུར་པ་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་ད་མི་60་འདི་ད་མ་ད་60་འདི་ལས་སྡུག་ག་བྱོས་པ། འོ་འདི་གཏོང་དུས་ཙམ་པ་ལ་མི་ཚེ་ནི་ཞེ་དྲག་ཞེ་དྲག་དྲན་པ་འདི་འདྲ་ཁས་ལེན་མི་འདུག་ཁོ་རང་ལ་དགའ་དྲགས་བྱས་ཨ་ནི་འདི་བྲིས་ཡ་འདི་དཔེ་ཏོག་ཙམ་ད་ཁག་པོ་རུ་ཆགས་འགྲོ་འདུག་ཨ་ནི་བྱས། ཡིན་ནའི་ད་ཁོ་ད་ལྟ་བར་དུ་ལས་ཀ་བྱས་བཞག་པ་ད་དཔེ་མ་སྲིད་སྐད་གྲགས་ཆེན་པོ་བྱས་རུ་ཁོ་རང་གི་ཕ་གི་ང་ཚོ་རྫོང་དགའ་མཆོད་རྟེན་ལ་ཁོ་རང་ལོ་10་ལྷག་ཙམ་བཞུགས་པ་ར། ཕ་གི་རང་ལས་ཁོ་རང་དགོན་པ་ལ་ཕྱག་ལས་གནང་ནས་དཔེ་ཐང་ག་དེ་ཤུགས་ཆེ་ཆེན་པོ་གང་ཚད་འདྲ་པོ་ཡོད་པ་ནས་ཁོ་རང་ནང་ལོགས་ཁོ་རང་མང་པོ་ཞིག་བྲིས་བཞག་ཡོད་རེད། དགོན་པས་ཁོ་རང་ལ་ཕན་ཞིག་ཐོགས་རེད། ཁོ་རང་གིས་དགོན་པ་ལ་ཕན་ཞིག་ཐོགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཁོ་རང་ད་ལྟ་རྩིས་གཞི་བརྗོད་ར་ད་འདི་ནས་ཏོག་ཙམ་བྱས་ཏག་ཏག་མེད་མཁན་འདྲ་པོ་ཆགས་ཀྱི་འདུག་ག་ཁོ་རང་ཡང་སྙིང་རྗེ། ད་འདུག་ཟེར་ནས་ད་ལྟ་ཁོ་རང་ལྟ་མཁན་ཡོད་ནས་མེད་ནས་ད་བུ་མོ་ཆུང་ཆུང་དེ་རེད་སྙིང་རྗེ། དེ་སློབ་སྦྱོང་འགྲོ་དོན་གྱི་ཆོས་ར་ཁོ་རང་སྦེང་ལོར་ལ་ཁོ་རང་བུ་མོ་ཆུང་ཤོས་དེ། རྒན་པ་དེ་གི་སྙིང་རྗེ་ད་ཕྱི་རྒྱལ་སྦེལ་ཇམ་ལ་ཕྱིན་ནས་ཁོ་རང་གི་རྒན་པ་དེ་གི་ཆུང་བ་དེ་ལ་དངུལ་ར་བཏང་ཞིང་ཆུང་བ་དེ་གི་དེ་ནི་པཱ་ལགས་ལ་འདུག་ཟེར་ནས་དངུལ་ར་བཏང་ཞིང་ལྟ་རྟོག་ར་བྱེད་འོ་ར་ད་འདུག་ཟེར། ཁོ་རང་ད་ཨ་རག་ར་འཐུང་བྱས་འདི་སྒང་ལ་ཐིམ་བྱས་ཞེ་དྲག་འགྱུར་བ་བཏང་ཐུབ་མི་འདུག་ང་རྟག་པར་འདི་ཐུག་ཁོ་རང་ཚོ་འགྲོ་ཤེས་ཀྱི་ཐུག་ག་རུ་ཕྱིན་བྱས་ཁོ་རང་ཁ་ལག་ར་བ་སྐྱེལ་དེ་འདྲ་བྱེད་ཀྱི་ཡོད་བྱས་ཨ་ནི་ཞོགས་ཀས་ཞོགས་ཇ་ར་སྐྱེལ་དེ་འདྲ་བྱས་མཚམས་མཚམས་ཞོགས་ཇ་ཕ་ནས་ཚུན་ཆུ་རུལ་འདྲ་བོ་དང་བག་ལེབ་འདྲ་བོ་དེ་འདྲ་སྤྲད་ཀྱི་ཡོད་ར། བློ་བཟང་ཟེར་ད་རྡ་རམ་ས་ལ་ནས་སུས་ངོ་མ་ཤེས་ཡོད་མ་རེད། ཁོ་ཊི་སི་ཝི་སློབ་གྲྭ་དེ་འདྲ་སྔོན་མ་ནས་ཊི་སི་ཝི་ཚང་མས་མ་མཁྱེན་པ་སུ་བྱས་ཡོད་མ་རེད། འདུག་ཟེར་ནས་ཁོ་རང་ནི། བྱེད་ཡ་ད་ཡག་པོ་ཞིག་འདི་འདྲ་བྱས་ཡོད་རེད། ག་ས་ག་ལ་ཕྱིན་བྱས་ཁོ་རང་ཕ་གིའི་ག་ས་ག་ལ་ཟིན་ནས་ད་དོ་དགོང་བྱས་ཕ་གིའི་རྡོ་རྗེ་གདན་ཕྱིན་ནས་ཁོ་རང་ཕ་གི་ལ་ཡང་ཕྱག་ལས་གནང་ནས་ལོ་10་བཞུགས་འདུག་ཨ་ནི་ཐང་ག་དང་འདི་འདྲ་ཐོག་ལ་ཕྱག་ལས་གནང་བྱས་དཔེ་མ་སྲིད་ཡག་པོ་བྱས། འདི་སྐབས་སུ་ཁོ་རང་ཨ་རག་རྩ་བ་ནས་བཏུང་གི་མ་རེད། ཞལ་རག་ཟིན་ག་བ་ནས་དཔེ་བཅད་ནས་ལོ་གསུམ་ཙམ་འགྲོ་བ་དང་། ཨ་ནི་འདི་ནས་ཕ་གིའི་ལས་ཀ་ཚར་ཚང་མ་ཚར་བའི་རྗེས་ལ་ཁོ་རང་དེ་ལས་ནས་འདྲི་རྟགས་ཤོར་འདུག་བ། སྙིང་རྗེ། གཞིས་ཆགས་འདི་ལས་འདི་མི་ཁ་བསྡུ་རྒྱག་མ་རྒྱག་མི་སྡུག་ཅག་དེ་ཡག་པོ་ཁ་བསྡུ་རྒྱག་མ་རྒྱག་ཆོད་ར། ཨ་ནི་མི་བཏུང་མཁན་དེ་སྡུག་ཅག་ཞིག་ཁ་བསྡུ་གལ་ཡིན་འདུག་ཙང་ཨ་ནི་ཁོ་རང་དེ་ག་ལ་འདྲི་རྟགས་ཤོར་འདུག་འདྲི་རྟགས་ཤོར་མིན་ད་བཏུང་ཤོར་འདུག་དེ་རེད་ཟེར་དཔལ་འབྱོར་དེ་དུས་ཏོག་ཙམ་འབྱོར་བ་ཁྱེར་ཕ་ནས་ལས་ཀ་ཕྱག་ལས་གནང་བྱས་དངུལ་ཡག་པོ་ཞིག་སྐྱེས་ཡོང་དུས་ཙམ་པ་ལ་འདི་བ་གྲོགས་པོ་འདུག་ཟེར་ནང་ལས་སྦྱིན་བདག་ར་ཐོན་ཡོང་དེ་འདྲ་ཡང་མ་བྱས་ནས་དེའུ་ཟིན་ད་རྐྱང་ལངས་ཤོར་འདུག་ད་ལྟ་བར་དུ་འདུག་ཟེར་ཆོས་ཆོས་པ་རེད། བུ་མོས་ཤེས་དགོས་རེད། ག་རེ་ནས་ད་ཁོ་རང་བཅད་ཐུབ་ཀྱི་མི་འདུག་བསམ་བློ་བཏང་མིན་ན་གཟུགས་པོ་ད་ཆ་དཔེ་མ་སྲིད་སྐྱོ་པོ་ཞེ་དྲག་ཆགས་བསྡད་རེད་བ། ད་སྐྱོ་པོ་ཡིན་དུས་ཙམ་པ་ལ་བྱེད་སྟངས་བསམ་བཏང་ད་ངའི་གྲོགས་པོ་རེད་བ། ང་རང་ད་ལོ་25་སྔོན་ནས་ད་འཆམ་པོ་དེ་འདྲ་རེད་བ། ས་རྡ་རམ་ས་ལ་ནས་དེ་འདྲ་ཡིན་དུས་ཙམ་པ་ད་དེ་ལ་ང་མ་ཞིག་མེད་དུས་ཙམ་པ་ལ་ང་ཁོ་བློས་བཏང་བྱེད་ཐུབ་མི་འདུག་སྙིང་རྗེ། ཁོ་རང་ག་འདྲ་མོ་ག་འདྲ་བྱས་ནས་ཁོ་རང་ཁ་ཏིག་བསྡད་དེ་ཡོད་མ་གཏོགས་གཞན་མི་སྤྱི་བཏང་གི་སེམས་པ་ཆུང་ཆུང་དང་མི་སྤྱི་བཏང་ལས་ར་མ་ཟེར་ན་དཔེ་ཡ་རབས་པོ་ཡོད་རེད། དེ་ཐང་མ་རྫོང་དགའ་མཆོད་རྟེན་ཁོ་མཁན་པོ་ཁོ་རང་ཚོ་མཁན་པ་རེད། དེ་འདྲ་རེད། མཁན་པོ་ལགས་ཀྱིས་ནི་དཔེ་མ་སྲིད་ཡག་པོ་ཞེ་དྲག་གསུངས་སོང་བ། ཁོ་རང་ལ་ཡ། ཕྱག་ལས་རེ་གནང་བྱས་དངུལ་ར་བ་ཞིག་ང་ལ་འདུག་གནང་སོང་བ། ཡ་འདུག་བྱེད་འདི་ཙང་ཁོ་ལ་རོགས་པ་བྱེད་རོགས་བྱེད་ཟེར་བཤད་སོང་བ། ཁ་ལག་དང་གང་ཅི་ཐོག་ནས་ནས་ལྟ་རོགས་བྱེད་གསུངས། ལ་ཡིན་དང་མིན་ཟེར་འོ་ན། དེ་རེད། དཔེ་མ་སྲིད་ཁོ་རང་གིས་ད་དཔེ་མ་སྲིད་ཡག་པོ་གནང་། ད་ཁོང་གིས་འགྲེལ་བཤད་སྐྱོན་པ་དེ་ལས་ཁོ་རང་གིས་འདི་བཤད་པ་དེ་ཁོ་རང་གིས་ཉན་འཇོག་བྱས་པ་ཡིན་པས་ན་ད་འོ་ནས་ཨ་ནི་མི་ཡག་པོ་ཞིག་ཆགས་ཡག་གོ་ར་བརྒྱ་ཆ་100་རེད་ཤག་བསམ་བློ་བཏང་མིན་ན་མཁན་པོ་ལགས་དཔེ་མ་སྲིད་ཡག་པོ་གསུངས་གནང་སོང་། གང་ཡིན་ཟེར་ན་དགོན་པའི་ནང་ཅིག་ཁོ་རང་ཕྱག་ལས་གནང་བཞིན་དུས་ཙམ་པ་ལ་ད་སྔོན་མ་ད་དཔེ་མ་སྲིད་ཡག་པོ་གནང་རེད། ཏོག་ཙམ་ཁོ་རྩེད་ར་ཤོར་ཤོར་ཁ་ཤས་དགའ་མ་དགའ་བྱས་ནས་ཁ་ཤས་ལ་ཡག་པོ་དང་ཁ་ཤས་ལ་འདི་ཟེར་མི་སྣང་བ་རེད་པ་བྱས་ཡོད་རེད་ས། འདི་ཏོག་ཙམ་ཏག་ཏག་མེད་མཁན་འདྲ་བོ་ཡོད་རེད་ས། འདི་འོ་ནས་བདེན་པ་རེད། གང་ཡིན་ཟེར་ན་དགོན་པ་ནང་ཡིན་ཚར་བའི་རྗེས་ལ་དགོན་པ་ཚང་མ་མཉམ་དུ་མཐུན་ལམ་དགོས་རེད་བ། དགོན་པ་འདི་རྫོང་དགའ་མཆོད་རྟེན་ཟེར་གྲྭ་པ་ཡིན་ན་རྫོང་དགའ་མཆོད་རྟེན་གྲྭ་པ་འདི་ཚང་མའི་གྲྭ་པ་རེད་བ། གཅིག་པ་རེད་བ། འོ་འདི་ད་ཁོང་གིས་འདི་གསུངས་སོང་བ། འདི་དཔེ་མ་སྲིད་བདེན་པ་ཞེ་དྲག་རེད་ཁོང་། ང་ལ་གཅིག་བྱས་ད་ཕ་ཕྱོགས་ལ་གཅིག་མིན་པ་དེ་རེད་བ། དེ་འདི་བྱས་ཡ་དེ་ཁྱོན་ནས་དགོན་པའི་ནང་ལ་ཁྱོན་འགྲོ་གི་མ་རེད་གསུངས་སོང་བ། དེ་ཁོ་རང་དཔེ་མ་སྲིད་ཡག་པོ་ཞེ་དྲག་གསུངས་སོང་། དེ་གང་ཡིན་ཟེར་སློབ་སྦྱོང་ཡོད་པའི་གི་སྐད་ཆ་ཟེར་འདི་འདྲ་དྲང་རེད། ད་སྤྱིར་བཏང་བསམ་བློ་དང་མཁན་པོ་ཅིག་རེད། མཁན་པོ་ཅིག་གི་ཁ་ནས་ཞལ་ནས་འདི་འདྲ་ཞིག་གསུངས་ཡོང་དུས་ཙམ་པ་ལ་འདི་འོ་ནས་ཁོ་རང་གི་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བ། འོ་ནས། ཁོ་རང་གི་གྲོགས་པོ་ཡིན་གྲོགས་པོ་ཡིན་ཞུ་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས་ད་གྲོགས་པོ་ཡིན་པའི་སྐད་ཆ་མ་རེད། མཁན་པོ་ཕ་གི་གྲྭ་ཚང་ཚང་མ་ལྟ་དགོས་རེད་བ། ཁོ་གཅིག་པུ་ལ་ཡི་གེ་གྲོགས་པོ་ཡིན་ཟེར་ན་ཁོ་ལ་དམིགས་བསལ་གྱི་ཅིག་བྱེད་དགོས་དེ་འདྲ་གལ་མ་རེད་བ། བསམ་བློ་བཏང་བས་ན། མེན་ཏིག་ཏིག་དེ་དང་པོ་དགོན་པ་རེད་བ། དགོན་པ་ཁོ་རང་ལ་ཕྱག་དགོས་ཚང་མ་དེ་ཆོས་མཁན་པོ་གནང་དགོས་ར། འདི་རྗེས་ལ་ཁོ་ལ་མི་སྐྱ་ལ་བྱིན་ནས་ན་ག་རེ་བྱེད་དགོས་འདི་ཁོ་རང་གི་བསམ་ཚུལ་དེ་བསམ་བློ་ཞིག་བཏང་འདི་བྱེད་ཀྱི་རེད་མ་གཏོགས། གཞན་དགོན་པའི་ནང་ཕྱག་ལས་བྱེད་ཡོད་པ་ཡོད་མེད་ནས་ད་དགོན་པ་གི་འགྲོ་སྟངས་འདྲ་བོ་ཞིག་དེ་ནང་ལ་ཁོ་རང་གི་ཧ་གོ་བ་བྱེད་དགོས་ར། བསམ་བློ་བཏང་མིན་ན་བློ་བཟང་ཁོ་རང་གི། ད་བར་འདི་གང་ལྟར་འདི་ཁ་ཚན་དེ་འདོན་ནས། མཁན་པོ་ལགས་འདུག་སེ་ཕེབས་གནང་བྱས་རྐང་བཙུགས་ནས་ཁོ་ག་འདྲས་ཡིན་མིན་ཅིག་གཟིགས་གནང་ག་ཕེབས་སོང་། དཔེ་མ་སྲིད་སེམས་པ་ཕངས་པོ་རུ་བྱུང་ཤག་ནས་ཁོ་གི་སྤྱིར་བཏང་གི་དེ་གཟུགས་པོའི་གནས་ཚད་འདྲ་པོ་ཞིག་མཐོང་བ་རེད་པ། དཔེ་མ་སྲིད་སེམས་སྐྱོ་པོ་རུ་བྱུང་ཤག་ཡིན་ནའི་སེམས་པའི་ནང་ལ་སྐྱོ་པོ་བྱུང་ཤག་ཡོད་རེད་དེ། ཡིན་ནའི་མིག་ཆུ་བཏང་དགོས་འདི་འདྲ་གལ་ཡོད་མ་རེད་པ། བསམ་བློ་བཏང་ན། དེ་ཁོ་མཁན་པོ་ལགས་མཁྱེན་ཚར་བ་རེད་པ། དེ་སོང་མཁན་པོ་ལགས་མཉམ་དུ་རོགས་པ་བྱས་དགེ་བཤེས་ལགས་ཅིག་ཕེབས་ཤག་རེད་པ། མཉམ་དུ་ལ་ཁོ་རང་གི་དཔེ་མ་སྲིད་ཁོ་རང་གཉིས་ཀ་གི་ཕྱག་རོགས་གནང་བྱས་དཔེ་ཧུང་ཡོད་ཞིག་གནང་སོང་བ། དེ་ད་ཁོ་རང་རང་ལས་བཤད་མི་དགོས་གསུངས་སོང་བ། དེ་ནས་ད་ངས་ཁོ་རང་གིས་བཤད་མི་ཁོ་རང་ད་ལྟ་དུས་སུ་ཟ་ཡ་འཐུང་ར་ཅིག་མཚམས་མཚམས་བུ་མོ་གིས་དེ་མ་བཏང་ཚུལ་ངས་དེ་འདྲ་དེ་ཟེར་སྤྲད་བཞག་ཡོད་པ། བུ་མོ་གིས་མཚམས་མཚམས་སྒོར་མོ་500་700་ཚོ་འདང་ཡ་ས་གལ་ཡོད་མ། ད་འདི་བཏང་པས་འདི་པཱ་ལས་ཕར་ཕྱོགས་ཀྱི་གནང་ཞུས་འདི་ཚབ་བཅུག་ནས་ངས་ཏེས་ཏེས་ཁོ་རང་སྤྲད་བཞག་ཡོད་པ། འདི་སྤྲད་དུས་ཙམ་པ་ག་རེ་ག་རེ་ཁོ་རང་འདི་ལ་དག་འགྲོ་བ། འོ་འདུག་སེ་འདུག་སེ་ང་ལ་ཅིག་བཀའ་མོལ་གསུངས་སོང་བ། དེ་འདྲ་གསུངས་བྱས་ཁོ་རང་རྣམ་པ་ཚོ་ངས་ཅིག་ཕྱག་ལ་འདུག་སེ་བྱས་སོང་བ། དེ་མ་གསུངས་རོགས་བྱས་ནས་གསུངས་སོང་བ། དེ་འདྲ་ཡིན་དུས་ཙམ་པ་ད། འདི་དེ་བཤད་ནས་ཆོག་སོང་མི་འདུག་འོ་དེ་འདྲ་ད་དེ་འདྲའི་གཞན་པ་ཁོང་གི་གནང་བའི་ཞལ་གསུང་དེ་ལས་ངེད་ཀྱི་ད་ལྟ་ཁོང་ལ་ཆ་རྒྱུན་ཏག་ཏག་ཁོ་ར་ཅིག་འགྲོ་འདུག་ཡོད་རེད་བ། དེ་མཁན་པོ་ལགས་དང་ནི་ཁྱེད་རྣམ་པ་ལ་ཁྱེད་རང་རྣམ་པ་རོགས་པར་ཕེབས་ནས་ངས་དགེ་བཤེས་ལགས་རྣམ་པ་གཉིས་ཀ་ལ་ཡ་ནི་ངས་ཐུགས་རྗེ་ཆེ་དང་གང་གཟབ་གཟབ་ཅིག་ཡ་ནི་རྣམ་པ་གཉིས་ལ་དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། རྣམ་པ་གཉིས་ཀྱིས་གསུངས་པ་ཞལ་གསུང་ནང་བཞིན་གྱི་ཁོ་རང་ད་ག་ནང་བཞིན་གྱི་ལྟ་རྟོག་གནང་བསྡད་ཡོད། སེམས་ཁྲལ་རྩ་བ་ནས་མི་འདུག་ད་ད་ལྟ་ཁོ་རང་གི་བྱེད་སྟངས་ཀྱི་ཏེས་ཉུང་རུ་བཏང་བྱས་ད་ཐམ་ནམ་ས་བཅད་ཐུབ་མི་འདུག་སྐོར་ག་ཚོད་བཤད་ནས་ཁོ་འདིར་བཞིན་ཏེས་འདི་འདུག་ཁོ་ཡང་ཅིག་མཁན་པོ་ལགས་གསུངས་སོང་། ཁོ་ཏེས་འདི་ཡོད་རེད། སྔོན་མ་ང་ཚོ་འདུག་བྱེད་དུས་ཏེ་རྒྱ་རི་རྒྱ་གི་རྒྱ་གི་ལ་ཁོ་ཡང་དེ་ཡ་ཐང་ག་དེ་པུ་ར་བྲིས་རེད། ཐང་ག་ཕྱེད་ཀ་ཕྱེད་ཀ་པུ་ར་ཡང་རྩེ་རྒྱབ་ནས་དེ་འུ་ནས་བདེན་པ་རེད། དེ་ངས་ཧ་གོ་ཁོ་ག་འདྲའི་མི་ངས་པུ་ར་གོ་ཚུལ་ཡོད། འོ་དེ་མཁན་པོ་ལགས་བདེན་པ་རང་གསུངས་སོང་། ཡང་དེ་ད་རང་རེད། འོ་དེ་འདི་ད་ད་ཆ་འདུག་སེ་ནང་ནས་ཁོ་རང་ཏེས་སེམས་པ་རེ་ཞིག་ཁུར་ཡོང་འདུག་ར། ད་སེམས་པ་ཞིག་ཁུར་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ག་ལེ་ག་ལེ་དེ་བྱེད་ཀྱི་འདུག་ཁོ་རང་གིས་ད། ད་ཁོ་རང་གི་བཤད་ལ་ག་རེ་ཟེར་དགོན་པ་ལ་འགྲོ་འདོད་དང་དེ་གི་བསམ་བློ་བཏང་དུས་ད་ཚང་མ་ཟེར་ཚང་མ་སྐམ་པོ་སྐམ་རྐྱང་བཟོས་ནས་འདུག་ཁོ་རང་ཕར་འགྲོ་ཡ་ཟེར། ད་ཁོ་རང་འགྲོ་ཡ་ཡིན་པ་ན་སྐམ་པོ་སྐམ་རྐྱང་འདི་ལ་ནི་ངས་ཁོ་རང་མཉམ་དུ་ལ་ངེད་ཀྱི་ཨ་ནི་ཕྱིན་བྱས་ཨ་ནི་ང་རང་གི་འགན་ཞིག་ལེན་དགོས་རེད་བ། ངས་ཁོ་ཚོ་ལྟ་རྟོག་བྱེད་བསྡད་རེད་བ། དེ་མཁན་པོ་ལགས་མཁྱེན་གྱི་ཡོད་རེད་བ། དེ་ནང་བཞིན་གྱི་ད་ངས་འགན་ཞིག་ཁོ་གིས་ན་དེ་འདྲ་བྱེད་ས་མ་རེད་བསམ་ཡ་ཅིག་ངས་དེ་འདྲའི་བཟོས་ནས་ཁོ་ཕ་གི་སྐྱེལ་དགོས་མ་གཏོགས་ད་ག་སེ་ཡ་ནི་ཁོ་འོ་ནས་ད་ང་བཅས་ཞུ་ཅིང་འགྲོ་ག་ཆེན་ཕ་གི་ལས་ནས་ཞབས་འདྲེན་ཞུ་བ་ཞིག་དཔེ་བསགས་རེད་བ། འོ་འདི་ཡིན་ན་ངེད་ཀྱི་སྤྱིར་བཏང་ཁོ་ལས་ཆད་སྐྱོན་བྱེད་པ་དེ་ཏག་ཏག་བསྡད་ཡོད་མ་རེད་བ། དེ་ཡིན་དུས་ང་ཡི་འདི་རྗེས་ལ་སྐད་ཆ་ཡོང་ཡ་དེ་འདྲ་དགའ་བོ་མེད་བསམ་བློ་ཞིག་བཏང་བས་ན། ད་དེ་ཏག་ཏག་ཅིག་ཁོ་ལ་ཡག་པོ་བསམ་གྱི་སྤྱོད་པ་ཞིག་བསླབ་བྱས་ཨ་ཏག་ཏག་ཅིག་ཕ་གི་ཅོང་ཚོ་ཅིག་ཁོ་རང་ལ་ཕེབས་བྱས་ཨ་ནི་མཁན་པོ་ལགས་ལ་ཐུགས་རྗེ་གཟིགས་ཟེར་ནས་དགོངས་པ་བཞེས་རོགས་གནང་ཞུ་ཡ་རེད། ད་འོ་འདུག་སེ་ད་ཁོ་པུ་ར་བཅད་ཚར་ཡིན། འདི་ནས་གཞི་ནས་མཁན་པོ་ལགས་ག་རེ་གསུངས་འདུག་འདི་བལྟས་ཡ་རེད་ཁོ་རང་རེད། འོ་འདུག་ཞུ་ཡ་ཡིན། སྤྱིར་བཏང་ནས་གང་ཟེར་དགོན་པ་རྫོང་དཀར་མཆོད་རྟེན་གྱི་དགོན་པ་གི་ནང་ནས་ནི་དགོན་པ་ཁོ་རང་གི་ཐོག་ནས་ནི་ཁོ་ལ་བཀའ་དྲིན་དེ་ཆེན་པོ་ཞེ་པོ་བཞག་ནས་དེ་ནང་བཞིན་མཁན་པོ་ལགས་གསུངས་སོང་། ཁོ་རང་ང་ཚོ་ལ་བཀའ་དྲིན་ཆེན་པོ་བྱས། དེ་ནང་བཞིན་ཁོ་རང་ང་ཚོ་ལ་བཀའ་དྲིན་ཆེན་པོ་ང་ཚོས་དེ་ནང་བཞིན་ཁོ་རང་བཀའ་དྲིན་ཆེ། ཕན་ཚུན་གཉིས་ཀ་ད་འདྲ་འདྲ་འདྲ་འགྲོ་གི་རེད། འདྲ་གསུངས་སོང་། འདི་བདེན་པ་རེད་ནས། འོ་འདུག་སེ་རྣམ་པ་ཚོ་ད་ཡིན་ནའི་ཁོ་རང་ནས་ད་ལྟ་ཏི་ཤི་གི་དཔེ་མ་སྲིད་ཨའོ་ཟེར་ཁོ་རང་ཆགས་བསྡད། ད་སྤྱོད་པ་ཅི་ད་སྐད་ཆ་འགྲོ་སྟངས་བརྗོད་ར་སྐད་ཆ་ནམ་རྒྱུན་སྐད་ཆ་དེ་མེད་ངས་ཏིས་ཏིས་ག་དུས་འགྲོ་བ་ན་སྐད་ཆ་དེ་ངས་ལབ་ཀྱི་ཡོད་པ། དེ་འདྲ་མ་ལབ་དེ་འདྲ་མ་ལབ་ཨ། དེ་འདྲ་བཤད་དེ་འདྲ་བཤད་འོར་ད་སྐད་ཆ་བཤད་སྟངས་དེ་འདྲ་བཤད་འོར་ད། ཁོ་རང་ནང་མི་ལ་ཁོ་རང་སྐད་ཆ་བཤད་ཤེས་ཀྱི་མི་འདུག་ཁོ་རང་སྤུ་གུ་ལ་ཁོ་རང་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ད་དེ་འདྲ་མེད་དུས་ཙམ་པ་དེ་སྐད་ཆ་དེ་ཏིས་མ་ལབ་ན་སྐད་ཆ་བཤད་སྟངས་མ་ཤེས་ན་སྤུ་གུའི་རྗེས་ལ་མི་འཕྲོད་ཡ་ཉེན་ཁ་ར་ཕ་མཉམ་དུ་རེད། འོ་ན་བསམ་བློ་བཏང་བས་ན། ཁོ་སྐད་ཆ་ཚབས་ཆེན་པོ་དེ་འདྲ་རྐྱང་རྐྱང་འགྲོ་གི་རེད། སྐད་ཆ་བཤད་ཤེས་ཀྱི་མ་རེད། ད་བཤད་ལ་ད་ལབ་དགོས་ད་མི་ལོ་རྒན་དེ་འདྲ་སླེབས་དུས། ལོ་60་ཙམ་སླེབས་ཚར་ད་ལབ་དགོས་པར་ག་རེ་བྱེད་དགོས་རེད། འོ་དེ་འདྲའི་འདྲ་བོ་ཞིག་ཤག་ཡིན་ནའི་མི་སྤྱིར་བཏང་བཟང་པོ་ཞུ་ཡོད་རུང་ན་བདེན་པ་རེད། ཡང་ད་ང་ཚོ་དེ་མཁན་པོ་ལགས་གསུངས་གནང་སོང་། གསུངས་པ་གཞི་བཟུང་གི་ནང་བཞིན་ངས་ཧ་གོ་སྔོན་མ་ང་ཚོ་ཡི་གར་ཤིམ་ད་ལོ་25་སྔོན་ནས་ཤིབ་ཚར་རྒྱུ་མི་དེ་འདྲ་ཞེ་པོ་མཉམ་དུ་ཤིབ་ཚར་རེད། སྡུག་པོ་ནས་ད་ཡག་པོ་དང་དེ་འདྲ་ཚང་མ་ནས་ད་ཤི་ནོ་ངས་ཧ་གོ་བར་ཁོ་ག་འདྲ་ཡིན་མེད། དེ་ཡིན་དུས་ཙམ་མ་ནི། ཁོ་ད་ཆ་འདུག་ཟེར་ན་ཨོ་ཟེར་ཆགས་ཤག་ད་ཡག་པོ་འདུག་རེད་བ། ང་རང་ད་བར་དུ་ད་ངེད་ཀྱི་རྩིས་ཤིག་ཁོ་བསླབ་བྱ་རྒྱག་གི་རྒྱག་གི་རྒྱག་ད་ལྟ་ཨོ་ཟེར་ཆགས་སོང་། འདི་དུ་ངས་ཞུ་ཡ་ཏིག་ཏིག་དེ་ཨ་ནི་དེ་དང་རྫོང་དཀར་མཆོད་རྟེན་གྱི་ད་ཁོ་རང་ཕྱག་ལས་གནང་བསྡད་པ་ཞིག་གིས་འདི་གི་གོང་ལས་ངས་ཨ་ནི་ཞུ་དགོས་ཡ་དེ་མཁན་པོ་ལགས་ལ་འདུག་སེ་ཡིན། ཨ་ནི་ཁོ་རང་དཔེ་མ་སྲིད་ཕྱག་རོགས་ཡག་པོ་འདི་གཟིགས་ག་ཕེབས་ཚང་མ་ཆོས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། ཨ་ནི་ཁོ་རང་ཐོག་ནས་ཡང་བཀའ་དྲིན་ཆེན་པོ་ཡིན་གསུང་གི་འདུག་ཨ་ནི་ཁོ་རང་སྐད་ཆ་བཤད་སྟངས་མེད་རེད་བ། འདི་ཡིན་དུས་ཙམ་པ་དེ་ངས་ཁོའི་རྒྱབ་ལ་ངས་མ་བཤད་ར་བྱེད། དངོས་གནས་ང་འདི་འདྲ་བོ་ཆགས་གར་ས་སྐད་སྒྱུར་འདྲ་བོ་རེད་ཤག་འོ་འདུག་སེ་ལགས་སོ། ཨ་ནི་མཁན་པོ་ལགས་དང་ཨ་ནི་རྣམ་པ་དང་རོགས་པ་དགེ་བཤེས་ལགས་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ངའི་ཐོག་ནས་འདུག་སེ་ང་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ལྷ་མོ་རྒྱལ་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་ཡང་རི་གཞུང་རྙིང་པ་དང་པོ་གཞིས་ཆགས་སྦེལ་ཀོབ་ནས་ཡིན། ད་ཆ་ངས་འདུག་སེ་ནས་ཞུ་དགོས་དེ་གང་ཟེར་ན་མཁན་པོ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁོ་རང་གི་གནས་སྟངས་ག་རེ་ཆེན་པོ་འདུག་དེ་གནས་ཚུལ་ཞུས་པ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། རྡ་རམ་ས་ལ་བཞུགས་མཁན་ཚོ་ཚང་མ་ལོ། ང་ཚོའི་བློ་བཟང་ལགས་ཨར་བློ་བཟང་ལགས་ག་འདྲས་འདུག་གཟིགས་གནང་ཡོང་རྒྱུ་རེད་ད། རོགས་པ་དེ་འདྲ་ཡོད་མ་ན་ཁོ་རང་ཚོ་འཆམ་པོ་དེ་འདྲ་རོགས་པ་དེ་འདྲ་ཡོད་རྒྱུ་རེད། ཁོ་རང་ཚོ་ལྷ་བྲིས་མང་པོ་ཡོད་རེད་བ། ད་ཁོ་རང་གི་ལྷ་བྲིས་བསླབ་བཞག་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཐུགས་ལ་བཞག་ནས་ཨ་ནི་གཅིག་བྱས་ན་བསམ་བློ་བཏང་ནས་ཁོ་ལ་ག་རེ་བྱེད་དགོས་འདུག་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་ག་རེ་དང་། ཐུགས་རྗེ་ཆེན་པོས་ཀྱི་ཁོ་རང་གི་བསླབ་བཞག་རྒྱུ་དེ་དགེ་ཕྲུག་དེ་འདྲ་མང་པོ་བྱུང་ད་ག་ས་ག་ཕྱི་རྒྱལ་དེ་དེ་བ་སླེབས་ར། ཨ་ནི་འདི་ཐུགས་རྗེ་ཆེན་པོའི་ཐོག་ནས་ནི་ཁོ་ལ་བརྙན་པར་ཞིག་ཕུལ་ཡོད་ན་རྣམ་པ་ཚོ་དེ་ཡང་འདི་བློ་བཟང་ཨར་ཁོ་རང་ལ་ཡང་ནི་རྣམ་པ་ཚོ་བསམ་བློ་ཆུང་ཆུང་ཞིག་བཏང་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། འོ་ད་ག་རེ་ཡིན། ད་ཁོའི་དགེ་ཕྲུག་ཡིན་པ་འདི་ཚོ་ཞུ་དགོས་ད་ངས་གཞན་པ་ད་ངས་ཧ་མ་གོ་ར། ཡང་ཁོ་རང་གྲོགས་པོ་འདི་འདྲ་ཡོད་ར། ད་ང་ཚོ་གྲོགས་པོ་འཁྲབ་སྟོན་འདི་འདྲ་ཡོད་འདི་ཚོ་ཕྱི་རྒྱལ་སླེབས་རེད་བསམ་བློ་བཏང་མ་འདུག་ད་བློ་བཟང་འདི་ཡོད་ར་ད་ང་ཚ་ལ། འོ་འདི་ཞུ་དགོས་ད་ངས་རྣམ་པ་ཚོ་ཚང་མ་ལ། ཡ་ང་ཚོ་རྡ་རམ་ས་ལ་གི་ཨར་བློ་བཟང་ཊི་སི་བི་ཧ་གོ་ཡོད་ཨ་ཁྱེད་འགྲིག་ར། འོ་འདི་ངས་ཞུ་དགོས་ད་རྣམ་པ་ཚོ། འོ་འདི་ཁོ་རང་སྔོན་མ་ག་རེ་བྱས་ནས་ཅིག་གནས་ཚུལ་བྱུང་བ་རེད་འདི་ན། དེ་ཚང་མ་འདུག་ད་ལོ་དང་ཚང་མ་རྫོགས་ཚར་ཕྱིན་ཚར་བ་རེད། ད་ད་ཆ་འདུག་སྐོར་གནས་སྟངས་འདི་ཅིག་ལ་མཐོང་ཙམ་ཚང་མས་འདི་ཁྱེད་ལ་ནི་བསམ་བློ་ཡག་པོ་ཞིག་བཏང་ནས་ནི་སྙིང་རྗེ། ཁོ་ལ་སྙིང་རྗེ་གི་བསམ་བློ་འཁོར་བྱས་ཁོ་མི་ཡར་རྒྱས་འགྲོ་ཡ་ལ་རྣམ་པ་ཚོས་ཅིག་ཁོ་ལ་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ད་ག་རེད། བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་རང་ཁག་ཡོད་མ་རེད། ད་བུ་མོ་རང་སེམས་ཁྲལ་ཁྱོན་མ་བྱེད། པཱ་ལགས་བུ་མོ་དེ་མོ་རང་ག་རེ་ཟེར་ད། མཚན་ལ་ག་རེ་ཟེར་ད་དེ་ང་དེ་བས་ད་པད་མ་ལགས། འོ་ཨ་ནི་སེམས་ཁྲལ་རྩ་བ་ནས་མ་གནང་། ཁྱོད་རང་ལྷོད་ལྷོད་ཐུགས་སྤྲོ་པོ་ཅིག་བཞུགས་ཨ། སྣང་དག་དགོས་མ་རེད། འོ་ད་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་དོན་དག་འདི་འདི་ཚོ་དེ་ད་ག་རང་ཡིན། ཁོ་རང་ཐོག་ནས་ད་ཨ་ནི་རྣམ་པ་ཚོ་གྲོགས་པོ་ཡོད་ཚོ་ཚང་མ་ལ་ཨ་ནི་ཅིག་གོ་དགོས་གནས་ཚུལ་ཅིག་ཆགས་ཀྱི་འདུག་ར། དེ་འདྲ་ཡིན་ན་ཅིག་གི་ཚང་ནས་ཚོ་འཆམ་པོ་དང་གྲོགས་པོ་ཚོ་ཚང་མས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་ས་ག་བཞུགས་མཁན་ཅིག་སོ་སོ་ཨོ་ཚོར་བརྗོད་མེད་ན་ཁོ་ལ་ཕྱག་རོགས་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི། གཟིམ་ཆང་ནང་རྣམ་པ་ཚོ་ད་ང་ཡི་ཁ་ལག་ཡི་འགྲངས་འགྲོ་འདུག་ངས་ད་ལྟ་སྒྲུང་འདི་བཤད་དེ་ལ་གནས་སྟངས་གནས་ཚུལ་བཤད་དེ་ལས་ངའི་ཁ་ལག་དེ་དེ་དྲང་པོ་ཆགས་འགྲོ་ཟེར་ཟེར་ཡ་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་ག་རང་ཡིན། ཨ་ནི་ཐུགས་རྗེ་རྣམ་པ་ཚོ་ཚང་མ་ལོག་ནས་ངེད་ཀྱི་ཕེ་ཝར་ཚང་མ་ལ་ང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ངའི་ཞབས་བྲོ་དང་དེ་འདྲའི་ཐོག་ལ་དགའ་བསུ་གནང་མཁན་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་ཟད་ཨ་ནི་ནང་མི་ཚང་མ་ལ་དེ་ལོ་འདི་གང་ས་ངས་གཏན་དུ་བདེ་བ་དང་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད། ང་ལ་དགའ་མཁན་ཚང་མ་ལོག་ལེན་ད། འདི་ནས་ཞིག་གི་སྨོན་འདུན་སྨོན་ལམ་ཞུ་ཡ་དེ་ངས་ཕ་གི་ང་རང་ཚོ་Golden Temple ཟེར་ན་ད་གསེར་གྱི་ལྷ་ཁང་ཕ་གིའི་རྒྱབ་ལོགས་ལ་མིང་ཆོས་རྡོ་རྗེ་ལགས་ཀྱི་མཆོད་རྟེན་ཡོད་རེད། དེ་ལ་ང་མཚམས་མཚམས་འགྲོ་གི་ཡོད་རེད། དེ་སྐབས་སུ་ངས་ང་རང་ལ་དགའ་རོགས་བྱེད་མཁན་ག་ཚོད་ཡོད་པའི་ཚང་མ་ལ་ངས་སྨོན་ལམ་སྒྲུབ་བཞག་གནང་གི་ཡོད་ཞུ་ཡ། རྣམ་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་ནས་སྐུ་མདུན་གྱི་ཞུ་ཚད་ལགས་བུ། ཨོ་དེ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་རེད་ད། ཇེ་ལི་ཕིཤ་ལབ་ཀྱི་འདུག་མི་དེ་ཚོ་ཇེ་ལི་ཕིཤ་ཨེ་འདྲ་ཞིག་གི་འདུག་ད་ངས་ཡང་འདི་ཡོད་ད་སི་ཊལ་ཅིག་ཡོད་ར། ད་ཨེ་འདྲ་ཞིག་ར་ཡང་འདི་ག་འདི་འདྲ་སི་ཊལ་ཞིག་འདུག་ཨོ་འདི་གཞན་དག་ཤེས་ཀྱི་ཡོད་མ་ར། འདི་གི་ད་ནི་འཁྲབ་དུས་འགྲོ་དུས་ཙམ་འདི་འདྲ་བྱས་ཏེ་ཨིན་གྱི་ཞུ་འགྲོ་གི་ར། འདི་འདུག་ཕར་འགྲོ་གི་ར། རྐུབ་དེ་ཕར་འགྲོ་གི་རེད། འདི་གི་ཧིབ་སི་ཡོད་ར། འདི་ཕར་འགྲོ་གི་ར། འདི་གི་ཁ་ཤས་ཀྱི་འདི་བམ་སི་དེ་གཡུག་ཤེས་ཀྱི་མི་འདུག་བམ་སི་དེ་གཡུག་སྟངས་ཤེས་མེད་ན་སྐྱིད་པོ་ཞིག་ཡོད་ར། འཁྲབ་དུས་ཙམ་ཨ་མ་དེ་ག་ཡིན་འདི་ཡོད་ར། ཨོ་འདི་ད་འདི་ངས་རྣམ་པ་ཚོ་ལ་ཐ་མ་དེ་ཆོབ་ཡིན་ད་ཡ། ཨོ་ཁེ། གུཌ་ནའིཊ། བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་དང་ང་ཚོ་རྒྱ་གར་ནིའུ་ཡོག་ཚང་མ་ལ་བཞུགས་མཁན་ཚང་མ་ལ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་གི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད། གུཌ་ནའིཊ། ལགས་སོ། ད་དེ་ཞལ་ལག་ད་འདི་ད་ལྟ་བྱས་རྙེད་ལས་འདི་ཚོས་ནམ་ས་འདི་ཞལ་ལག་རྙིང་ཐོག་ལ་རྣམ་པ་ཚོ་ལ་འདི་སྟོན་ཡ་བྱུང་མ་སོང་ཨ། ཞལ་ལག་འདི་འདྲ་ཞིག་འདི་ཟིན་ན་དེ་འབྲས་དང་ཨ་ནི་སི་པན་གྱི་སི་པན་འདི་བ། སི་པན་འདི་པོག་ར་བཀྲ་ཤིས་སི་པན་རེད། སི་པན་ལྗང་གུ། འབྲས་ཕྲའི་རའི་སི་བཟོས་ཤག་ངའི་སྤུན་ཀྱག་བུ། འོ་དེ་འདྲ་འདྲ་པོ་ཞིག་རེད་ཞུ། འདི་ད་དེ་མཉམ་དུ་ལ་ད་ད་རེས་ཆུང་ཆུང་ཞིག་ཟ་ཉན་མ་རེད་བ། རྟག་པར་གཏོང་གི་མེད་དང་མཚམས་མཚམས་sometimes རེད། ཨ་ནི་ད་ཡིན་འདི་དེ་སོང་གོ་ར། འོ་དེ་རེད་དེ། ད་འགྲོ་འགྲོ་འདི་ཟེར་བ་མ་རེད། ད་འདི་ད་འདི་ཞི་བདེ་རེད་བ། ད་འདི་ཏོག་ཙམ་དྲག་པོ་ཐོན་ནུས་མེད་ཁོ་ད། དེ་ཡང་བཏུང་དུས་ཏོག་ཙམ་དྲག་པོ་ཡིན་ཟེར་བ་རེད་བ། ཞི་བདེ་གི་འདི་ཞེ་དྲག་བཏུང་མ་རེད་བ། དྲག་པོ་བཏུང་ཞི་བདེ་གི་ཡང་ཇ་བོད་ཇ་དང་ཇ་མངར་པོ་བཏུང་རེད་བ། ང་ཚོ་ཏོག་ཙམ་དྲག་པོ་བྱས་ཏེ་ཡང་འདི་བཏུང་ག་ཕྱིན་རེད་བ། མ་རེད། ད་འདི་རྣམ་པ་ཚོ་ཆོག་མི་འདུག་འོ་འདུག་སེ་མཚམས་མཚམས་འདི་ཡག་པོ་འདུག་ནས་བསམ་བློ་བཏང་བས་ན། དེ་རེད་གཟའ་ཉི་མ་ང་ཧབ་ཏ་གཅིག་ལ་དུས་གཉིས་མ་ཞིག་གཏོང་གི་མེད། དེ་ཞེ་དྲག་གཏོང་གི་མེད་ད་ཡང་ང་འདི་དགའ་བོ་མེད། མཚམས་མཚམས་ཨེན་ཊར་ཊེན་འདྲ་བོ་བྱས་ན་ད་སོ་སོ་འཚོ་བ་སོ་སོ་གཅིག་པོ་བྱེད་དུས་ཙམ་པ་འཚོ་བ་སྐྱིད་པོ་རེ་བྱུང་ཡ་ཞིག་གཏོང་གི་ཡོད་པ། འོ་དེ་ཡིན་དུས་ཙམ་པ་དེ་འདྲ་རང་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ལ། ཨ་ནི། ངའི་གྲོགས་པོ་གྲོགས་མོ་ཚང་མ་གཟིགས་མཁན་ཚོ་ནས་ཚང་མ་ལ་ཨ་ནི་ང་ལ་སབ་སི་ཀ་རེབ་དང་ཡང་ད་དེ་འདྲའི་མང་པོ་ཞིག་ཁྱེད་རང་ཚོ་ང་འདི་གནང་སོང་བ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དགའ་མ་དགའ་ག་རེ་ཡིན་ནའི་རེད་བ། ཚང་མ་དཀའ་ངལ་ཚང་མ་ཡང་ང་ལ་འདོད་གནང་བཞག་ཡོད་རེད། དཔེ་ཐུགས་རྗེ་ཆེ་ཞུ་ཡ་རེད་བ། མ་དགའ་ལ་ཁས་ལེན་ཡ་མེད་རེད་བ། འོ་དེ་ཁོ་རང་ཁོ་རང་ཕ་གི་འདི་ག་རེད་འདི་མ་ཏླབ་ཁྱད་མི་འདུག་རེད་བ། ད་དཀའ་ངལ་དེ་ཚང་མ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་མ་ཟད་ད་ལྟ་དེ་ཨ་ནི་འདི་གཏོང་ཡ་དེ་འདི་ཚོ་དཔེ་ཨ་ནི་ཁྱེད་རང་རྣམ་པ་ཚོ་གི་ང་ལ་ ཕྱག་རོགས་གནང་བྱས་འདི་གི་ཆགས་པ་རེད་དེ། གཞན་ང་ལས་ཀ་འདི་འདྲ་ག་གེ་མེད་བ། དེས་ང་རང་འཁྲབ་སྟོན་འདི་འདྲ་བྱེད་དུས་ཁ་ཤས་རྔན་པ་རེ་སྤྲད་བྱེད་ཀྱི་འདུག་ནི་ཡག་པོ་ཞེ་དྲག་རེད། དེའི་ཐོག་ནས་ངས་ཁྱེད་རང་ཚོར་སྨོན་ལམ་ཡོད། དངོས་གནས་བསམ་སུས་ན་སུས་རྔན་པ་སྤྲད་པའི་ད་ག་ན་སྨོན་ལམ་100%ཡོད་ད། དངོས་གནས་ངས་ཚེ་རིང་མཐའ་མེད་ཞུ་ཡས་ཡོད། ཚང་མ་ལ་དཀོན་མཆོག་ཕ་མ་རིས་སུ་བྱུང་བ་ཁྱེད་རང་ཚོ་ནང་མི་ག་འདྲ་བྱུང་བའི་ཚང་མ་ལ་ངས་སྨོན་ལམ་ཡོད་ཞུ་ཡས། དངོས་གནས་དཔེ་མི་སྲིད་དགའ་བོ་བྱུང་ནས། ཨ་ནི་ད་ལན་འདུག་སེ། དེ་ལོ་གསར་ལ་འདི་སླེབས་རྒྱུ་ད་ལྟ་ང་རང་ཚོ་གྲོང་པ་ཡོད། དཔེ་མ་སྲིད་ཡག་པོ་ཡོད། དཀོན་མཆོག་དཔེ་མ་སྲིད་མོ་རང་དེ་ད་བསྟན་འཛིན་མོ་དང་ནི་ཁོ་རང་དེ་ཟླ་འོད་ང་རང་ཚོ་བྱམས་པ་ལགས་ཁོ་རང་ཚོ་དེ་ཕེབས་སོང་། ད་རེས་དངོས་གནས་ཐོབ་རྒྱ་དཀོན་མཆོག་བེ་ལུག་ལ་ཐུག་སོང་། ང་ཞེ་དྲག་དང་པོ་ངས་ངོ་ཤེས་མ་སོང་ནས་ཐ་མ་དེ་དུས་སུ་ཁོ་རང་རྣམ་པ་གཉིས་རེད་ཤག་པ། ང་ནི་དཀོན་མཆོག་སང་ཆོས་ཤོད་དང་ཤོད་ལ་ག་རེ་ཡིན་བསམ། བྱམས་པ་དང་ངས་ཞེ་ངོ་ཤེས་དགོས་ཡིན་ན། བསྟན་འཛིན་མོ་ཁོ་རང་གི་ཝའི་ཕ་དེ་ངས་ངོ་ཤེས་ཟེར་བ། གཟུགས་པོ་རིང་པོ་ཞིག་དེ་ཡོད་རེད་མོ། རྣམ་པར་བྱོས། ལགས་ནི། བྱམས་པ་གི་མཉམ་དུ་འདུག་དེ་འདི་སྐད་བཤད་པ་འདི་ནི་གཞི་ནས་ཧ་གོ། བྱམས་པའི་གདོང་ཉིད་བྱམས་པ་མ་རེད། བྱམས་པ་ཡིན་ས་ནི། ཨ་ཙི་ད་དེ་འདྲའི་དཀོན་མཆོག་སོང་ད་མ་ཐུན་ལོ་མང་པོ་ཕྱིན་པ་ར་འདི་གི་ར་དེ་ས། འགྱུར་བ་ད་གས་འགྲོ་མ་འདུག་ནས་ཁོ་རང་ད་དུང་ལོ་ཆུང་ཆུང་རུ་བསྡད་བཞག་ནས་ལོ་ཡ་སྤྱིར་བཏང་ཞེ་དྲག་ཆེན་པོ་ད་གས་མ་རེད། 56ཟེར་ཡིན་གྱི་རེད་པས། དེ་འདྲ་ཅིག་རེད། ཡིན་ནའི་དཔེ་ཡག་པོ་བསྡད་ཤག་གཟུགས་པོ་དེ་ཚོ་ནི། དེས་ད་གཟུགས་པོ་ཡག་འགྲོ་བ་ཕྱིན་ཤག་སྔོན་མ་དེ་སྐྱག་པ་རེ་སྡིག་སྡིག་རེ་ཤོར། ཡག་འགྲོ་ཕྱིན་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་ནས། ཁོ་རང་གཉིས་ཀྱི་དཀོན་མཆོག་དགའ་པོའི་ཐོག་ནས་འོང་ནས་ང་དཔེ་དགའ་པོ་བྱུང་། ཨ་ནི་དཀོན་མཆོག་ཕྱག་རོགས་གནང་ཟེར་བ་དཔེ་ཤག་དངུལ་རེ་དེ་སྤྲད་ན་མ་དགོས་ཟེར་ནས་ཁོ་རང་ཚོ་ད་ཕྱག་རོགས་མཉམ་པ་བྱེད་ད་བཟང་ཚོ་ཞེ་དྲག་སྐད་བྱུང་མེད། ད་འདི་ཡིན་འདི་གནང་པ་དེ་ཞེ་པོ་ཅིག་རེད་བ་ནས། སོ་སོ་སྐུ་མཆེད་འདི་འདྲ་གནང་ཐུབ་ཡོད་མ་རེད་དེ། དེ་གྲོགས་པོ་ངོ་ཤེས་པ་ཁྱིམ་མཚེས་ཅིག་གིས་འདི་འདྲ་ཅིག་གནང་དུས། དཔེ་མ་སྲིད་ཧ་ཅང་གི་ཡག་པོ་རེད་བ། བསམ་བཏང་པའི་ནང་ནས་རེད་བ། འོ་འདི་རེད། འདི་ཡིན་དུས་ཙམ་དཔེ་དགའ་པོ་བྱུང་ནས། ཨ་ནི་ཁོ་རང་ཚོ་གི་ཁོ་རང་བུ་དེ་སྙིང་རྗེ་དེས་ཞབས་བྲོ་དེ་འདྲ་དགའ་པོ་དང་། ཨ་ནི་དེ་ག་རེ་ཟེར་ད་རྡོག་རྡོག་དགའ་པོ་ལ་ཅིག་འཁྲབ་སྟོན་དེ་གནང་རོགས་བྱས་ན་གསུང་འདུག་ར། ཁོ་རང་དེ་བི་ཌིའོ་རྒྱག་དེ་འདྲ་དཔེ་དགའ་པོ་དང་ངས་ལྟད་མོ་ལྟ་ཡ་དགའ་པོ་འདུག་ཨ་ནི་ཁོ་རང་བུ་དེ། ཨ་ནི་ངས་རེ་ལས་བྱམས་པ་བྱམས་པས་ཀྱི་དེ་ཟེར་ད་བྱམས་པ་འོང་བྱམས་པ་རོ། ཨ་ནི་ངས་ཆོབ་འགྲོ་བ་བྱས་ངས་རྩེད་བྱས་མ་ཁོ་རང་མོ་བལ་དང་སྐད་གཞས་གོ་ལ་མོག་ལ་ཅིག་གོ་གོ་ཨ་ནི་ངས་འཁྲབ་བྱས་འདུག་འཁྲབ་བྱས་ཨ་ནི་དཔེ་དགའ་པོ་བྱུང་སོང་ཁོ་རང་སོང་ནས། ག་ཡིན་འདི་ཡག་པོ་བྱུང་སོང་ནས་དགའ་པོ་བྱུང་སོང་ནས་ཐུགས་རྗེ་ཆེ་གནང་ཞུ་ཡོང་ནས། ཁྱེད་རང་ཚོ་ངའི་འཁྲབ་སྟོན་འདི་ཁྱེད་རང་ཚོ་འདུག་སེ་དགའ་པོ་བྱུང་རེད། རྟག་པར་རེ་ཞིག་ཁྱེད་རང་ཚོ་ངས་ཉི་མ་དེ་ང་ཚོ་དེ་ལ་ད་གཟའ་ལྷག་པ་རྟག་པར་ཞིག་གོ་ཁོང་གིས་དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་རྟག་པར་འཁྲབ་སྟོན་འགྲོ་དུས་གོ་ར་ངས་མི་མང་པོ་ཞིག་ཨེན་ཊར་ཊེན་བཟོས་དུས་གོ་དེ་ནང་བཞིན་གྱི་ཁོ་རང་ཚོ་ཕྱི་རྒྱལ་དང་ཡུ་རོབ་དང་ག་ས་ག་ལ་ཡ་གཟིགས་གནང་གི་འདུག་བ། དཔེ་དགའ་པོ་བྱེད་ཀྱི་འདུག་ང་དཔེ་མ་སྲིད་དགའ་པོ་བྱུང་། དེ་འདྲས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གིས་འདི་དགའ་བསུ་གནང་བའི་དེ་གིས་ང་ཡི་དཀོན་མཆོག་ལོ་གཞོན་དུ་གཞོན་དུ་འགྲོ་དང་། ད་ང་པོར་ཏོ་ཆགས་ས་མ་རེད། ད་ཡིན་ཁྱེད་རང་འཛིན་གྲྭ་ཆེན་ང་པོ་ཆགས་ས་མ་རེད། ང་རང་ཅག་བསྡད་ས་རེད་ད། འོ་ཙི་ཞུ། ལགས་སོ། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མ་ཟད་དམིགས་བསལ་གྱི་ང་རང་ཁྱིམ་མཚེས་བྱམས་པ་ལགས་དང་ཨ་ནི་བསྟན་འཛིན་མོ་ཁོ་རང་གཉིས་རྣམ་པ་ལ་ཁོ་རང་ཚོ་སྤུ་གུ་འདི་བྱས་གསུམ་གསུམ་ཆ་ལ་ཨ་ནི་དཔེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལན་འདུག་ཁྱེད་རང་གི་འདུག་སེ་རྔན་པ་གནང་བ་དེ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དགའ་བསུ་ཞེ་དྲག་བྱུང་ནས། ཡིན་ནའི་ངས་སྙིང་ཐག་པ་ནས་ངས་ག་དུས་ནས་ཁྱེད་རང་ཚོ་ཚ་ཚུགས་ཡོང་གི་སྨོན་ལམ་རྒྱག་གིན་དང་། ཁྱོན་ནས་ཁ་གཏད་མེད་པ་ཕ་མ་བུ་ཕྲུག་ཚང་མ་རུག་རུག་ཆགས་ཡོད་པ་དང་། དེང་སང་འདི་འདྲ་ཁ་འཐོར་མཁན་མང་པོ་འདུག་ཞབས་འདྲེན་ཞུ་མཁན། འོ་འདི་མིན་པ་ཅིག་སྨོན་ལམ་མུ་མཐུད་ནས་ངས་ཁྱེད་རང་ཚོ་རུག་རུག་ཆགས་ཐུབ་ཡ་དེ་ཆགས་མ་ཤི་མ་ཤི་ཡ་དེ་འདྲ་གི་སྨོན་ལམ་རྒྱབ་ཡིན་ཞུ་ཡ་རྒྱབ་ཀྱི་ཡིན་ཞུ་ཡ་ཡིན། ད་རྣམ་པ་ཚོ་ཁྱེད་རང་ཚོ་བྱམས་པ་གི་ཕན་བདེ་སུ་ལས། འོ་ལགས་སོ། བསྟན་འཛིན་མོ་བྱམས་པ་ཁྱེད་རང་གི་བུ་དང་ཚང་མ་ལ་ནི་གུས་པའི་བསྟན་འཛིན་རྡོ་རྗེ་ཁ་ནས་བདུན་དོན་ང་དང་སྐུ་མདུན་སུ་དོན་དང་ལགས་ཀྱི་བུ། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ད་ག་རེད། ད་ང་སྐྱིད་པོ་བཏང་གི་ད་དེ། ད་ང་ཁ་ལག་ཟ་ཡིན་ད། ད་འགྲེལ་བཤད་འོ་ཆགས་ཡོང་། ད་ཁ་ལག་ཟ་མི་ཤེས་འདུག་ད་མི་སྐབས་སུ་བཏང་གི། ཁ་ལག་དེར་དེ། ད་དེ་སི་པན་མེད་སྐྲག་རྒྱུ། འོ་ད་ག་རེ་ཡིན་ད། ད་ཨ་ནི་བྱ་གིན་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན།